59མ་སོང་། བུ་ཆུང་སེམས་པ་སྐྱོ་བྱུང་། རང་ཡུལ་ཤོར་བའི་ལོ་ལ། སྙིང་ལ་ན་ཟུག་ལངས་བྱུང་། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དུས་གསུམ་བདེ་ལེགས། བོད་རྒྱལ་ལོ། ཁ་སང་གི་བརྙན་ཐུང་འདི་ནང་ལ་ངེད་ཀྱི་སྐལ་པ་བཟང་པོའི་གི་སྤུ་གུ་དེ་ཚོ་སྐོར་ལ་བཤད་ཡོད། སྔོན་མ་གི་དུས་ཚོད་ལ་སྤུ་གུ་དེ་ཚོ་དངོས་གནས་འཚར་ལོངས་བྱེད་སྟངས་དང་། ཅིག་ཕ་མ་མཉམ་དུ་འབྲེལ་བ་ཡག་པོ་ཡོད་པ་དང་དེ་འདྲའི་སྐོར་ལ་བཤད་ཡོད། ད་ད་རིང་ཡང་ང་རང་ཚོ་དེང་དུས་ཀྱི་སྤུ་གུ་ཚོ་དངོས་གནས་ག་འདྲས་ཡག་པོ་ཡོད་པ། ད་ད་རིང་ང་ཡང་ཡག་པོ་ཡོད་རྒྱུ་གཅིག་པོ་ཅིག་བཤད་ཀྱི་ཡོད་པ། འོ་འདི་ཐོག་ལ་ཅིག་སྐད་ཆ་ཅིག་བཤད་ཡིན་པ། ད་དེང་དུས་ཀྱི་སྤུ་གུ་ལབ་ཡ་དེ། མ་གཞི་ནས་ངེད་ཀྱིས་སྐད་ཆ་ག་རེ་བཤད་པ་ཡིན་ནའི་དེ་ལ། ཚིག་ལ་མ་ལྟ་དོན་ལ་ལྟ་ལབ་ཡ་དེ་ཡིན་ད། ཨོ་ཁེ། ལགས་སོ། དེང་སང་གི་སྤུ་གུ་དེ་ཚོ་དངོས་གནས་སྐྱེས་དུས་ཙམ་པ་ལ། ད་ཡོར་ད། རྐུབ་ལ་ཆབ་གདན་ཅིག་བྱས་ར། ཨ་ནི་དེ་ནས་འཕྲོད་བསྟེན་ཡག་པོ་ཡོང་ཡའི་ཆེད་དུ་སྐྱེ་བ་དང་། ཨ་ནི་གཟུགས་པོ་ནང་ལོགས་ལ་ཁབ་ཟེར་ཡ་བྱས། ད་རྗེས་མ་ནད་མེད་ཚེ་རིང་ཡོང་ཡའི་ཆེད་དུ་ར། ཨ་ནི་དེ་ནས་དུག་ལོག་དེ་ཚོ་གསར་པ་གསར་རྐྱང་། དུག་ལོག་དུས་ཚོད་ལ་དཔག་པའི་གི་བརྗེ་པོ་རྒྱབ་ཡ། ཆབ་གདན་ཐུག་ཅིག་རློན་པ་ཆགས་པ་དང་ལམ་སང་འདི་མར་གཡུག་བཞག་ཡ་ར། ཆབ་གདན་གསར་པ་བསྒར་ཡ། ཏོག་ཙམ་ཅིག་ཉོས་པ་དང་། ཕ་མས་ཀྱིས་ཨོ་ད་ག་རེ་བྱས་སོང་ལབ་ནས་ནི་སྐད་ཆ་བཤད་དུས་ཙམ་པི་པི་པི་ལབ་ནས་དངོས་གནས་ཁོ་ར། ཨ་མས་ཀྱིས་གཞས་བཏང་གི་རེད། པཱ་ལགས་ཀྱིས་གཞས་བཏང་གི་རེད། ཨ་ནི་སྤུ་གུ་ཉལ་ས་དེ་ནང་ལོགས་ལ། ལྷོད་ལྷོད་བྱས་ནས་ཟུར་དེ་ཚོ་ལ་ཁ་ཞོན་ཅིག་དེ་གནམ་ལ་འདུག་སེ་བཏང་། གནམ་ལ་སྐོར་ར་རྒྱག་གི་རེད་བ། འགྱིག་གི་ཅ་ལག་དང་ལྕགས་ཀྱི་ཅ་ལག་དེ་ཚོ་སྐོར་ར་རྒྱག་ཏིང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 ་ལབ། ད་དེ་ཚོ་ལྟད་མོ་ལྟ་ཡ་དངོས་གནས་བསོད་བདེ་རེད་བ། བསོད་བདེ་ཞེ་པོ་མ་རེད་པས། ཨ་ནི་ཁ་ལག་དང་མ་སོང་ནས། ཁ་ལག་དེ་ཚོ་སྤུ་གུ་རང་གི་ཆེད་དུ། དམར་འབྱར་ཡིན་ན་བེ་བི་རང་གི་ཆེད་དུ་ཁ་ལག་དེ་ཚོ་བོ་ཊལ་ནང་ལ་བླུགས་ནས་ཕྱིན་ནས། ཚལ་མ་འདྲ་མ་འདྲ། ད་མ་འདྲ་བྲོ་བ་མ་འདྲ་མ་འདྲ། ཨ་ནི་ཟ་གི་རེད་བ་དེ་ཚོ། ཨ་ནི་འཐུང་ཡས་ལ་ཇ་མ་འདྲ་མ་འདྲ་སྤྲད་ཀྱི་འདུག་ཨ། འོ་མ་བོ་ཊལ་ནང་ལོགས་ལ་རག་གི་རེད་ར། ཨ་ནི་བོ་ཊལ་དེ་ཅིག་འབུ་དེ་ཚོ་བཅད་མེད་པ་ཐོག་ནས། ད་ཨིན་སྐད་ནང་ཞུས་པ་ཡིན་ན་སི་ཊེ་རི་ལའི་ཛི་བྱེད་ཀྱི་ར། ཆུ་སྐོལ་ནང་ལ་བསྐོལ་ནས་འབུ་ཚང་མ་མེད་པ་བཟོས། འདི་ནང་ལོགས་ལ་འོ་མ་བླུགས། འོ་མ་ལྕགས་ཀྲིན་ནས་ཡིན་ན་བཏོན་ར། འོ་མ་འདི་ལ་འགྲེལ་བཤད་ཡག་པོ་རྒྱག་ཡོད་རེད་ད། འོ་མ་འདི་ནང་ལོགས་ལ་ཆ་རྐྱེན་འདི་དང་འདི་དང་འདི་ཡོད་རེད་ལབ་ནས་སྤུ་གུ་གི་འཕྲོད་བསྟེན་ཡག་པོ་ཆགས་ཡ་ཆེད་དུ། ད་ཇ་ལབ་ཡ་དེ་ལ་གཉིད་ཁུག་ཡས་ཀྱི་ཇ། གཟུགས་པོ་ནང་ལོགས་ལ་བདེ་པོ་ཡོང་ཡས་ཀྱི་ཇ། ད་ཇ་ལ་འདྲ་མིན་སྣ་ཚོགས་ཡོད་རེད། སྤུ་གུ་དེ་ཚོ་ཆུང་ཆུང་སྒང་ནས་ཁ་ལ་བྲོ་བ་དེ་མ་འདྲ་མ་འདྲ་ལེན་ཡ་གི་གོ་སྐབས་རག་འདི་ནས་དེ་ཆེ་ཆགས་དུས་ཙམ་པ་ད་རྩེད་མོ་རྩེ་ཡ་ཡོད་རེད། རྩེད་མོ་རྩེ་ཡ་མ་འདྲ་མ་འདྲ་ར། ཀོ་རི་ཡ་འདྲ་བོ། ཤིང་གིས་བཟོས་པའི་ཅ་ལག་འགྱིག་གིས་བཟོས་པའི་ཅ་ལག་འཁོར་ལོ་ཡོད་པའི་གི་རྩེད་མོ་རྩེ་ཡ། འཁོར་ལོ་མེད་པ་ཁ་ནང་བླུག་ཡས་ཀྱི་རྩེད་མོ་རྩེ་ཡ། འགྱིག་ཕྲུག་ཁ་ནང་ལ་ཅབ་ཅབ་ཅབ་བྱས་ནས་འཇིབ་བསྡད་ཡས་ཀྱི་རྩེད་མོ་རྩེ་ཡ། རྩེད་མོ་རྩེ་ཡ་ལབ་ཀྱི་ཡོད་ངེད་ཀྱིས། ད་ནི་འདི་གི་གཟུགས་པོ་ལ་ཕན་ཐོགས་ནི་ཡོད་མ་རེད་ར། ད་ངེད་ཀྱིས་རྩེད་མོ་རྩེ་ཡ་ལ་ཊོ་ཡིས་ལ་བརྩི་གི་ཡོད། ཀིན་ཌར་གྷར་ཌེན་ལ་གཅིག་འགྲོ་དུས་ཙམ་པ་ལ། ཨ་ནི་སྦྱང་དགོས་ར་ད། ཆུང་ཆུང་སྒང་ནས་རྗེས་མ་མི་ཚེ་ཡག་པོ་ཡོང་བའི་ཆེད་དུ། མཐུན་རྐྱེན་ཡག་པོ་ལབ་ཀྱི་ར། རྩེད་མོ་རྩེ་ཡ་ད་ཡིན་པ་བྱས། ཟ་ཡ་བཏུང་ཡ་དེ་ཚོ་གྲ་རྒྱས་པོ་ཕྱིན་བྱས་ར། ཨ་ནི་ཡི་གེ་བསླབ་ཀྱི་ར། ཨ་ནི་སྒྲིག་འཛུགས་བསླབ་ཀྱི་ར། སྒྲིག་འཛུགས་བསླབ་ཀྱི་རེད། ཨ་ནི་ཁྱེད་རང་ཚོ་གི་བསོད་བདེ་འདི། ཨ་ནི་ཕ་མ་ལས་ཀ་ལ་འགྲོ་ཐུབ་ཡས་ཀྱི། ཕ་མས་ཀྱི་པེ་ཤག་ཡག་པོ་བཟོ་ཐུབ་ཡ། པེ་ཤག་བཟོ་རྒྱུ་དེ། ཁྱེད་རང་ཚོ་ཕྲུ་གུ་རང་ལ་བཏང་ཐུབ་ཡ། ཕ་མས་ཀྱི་རྔུལ་ནག་རྒྱབ་བཅུག་ཡ། ཨ་ནི་སོ་སོ་སྤུ་གུའི་གི་བེད་སྤྱོད་ཡག་པོ་བཏང་ཡ། ད་སློབ་གྲྭ་དེ་བ་སླེབས་དུས་ཙམ་པ་ལ་ནི་ལག་ཐོག་ཁ་པར་ཅིག་རག་གི་རེད་བ། སྤུ་གུ་ཁ་ཤས་ལ་ནི་ལོ་ལོ་ལ་ཁ་པར་གསར་པ་གསར་པ་རག་གི་རེད་བ། དེང་དུས་ཀྱི་སྤུ་གུ་ལ་ཡ་དེ་རེད་བ། ཨ་ནི་དེ་ནས་དེབ་དེ་ཚོ་བླུག་ས་གི་ཅ་ལག་སྟོད་པའི་ཅིག་དགོས་རེད། སྟོད་པའི་དེ་དཔེ་གསར་པ་གསར་པ། ཁ་ཤས་ནི་ལོ་ལོ་ལ་སྟོད་པའི་གསར་པ། སྨྱུ་གུ་ནི་འདྲ་མིན་སྣ་ཚོགས། ཨ་ནི་སློབ་གྲྭ་གི་བར་གསེང་སྐབས་ལ་ཟ་ཡ་གི་ཟ་ཡ་དེ་ཚོ་འཐུང་ཡ་འདྲ་མ་འདྲ། མངར་མོ་ལ་མངར་མོ། མངར་མོ་དགོས་མཁན་ལ་མངར་མོ། སྐྱུར་མོ་དགོས་མཁན་ལ་སྐྱུར་མོ་ར། ཨ་ནི་བྲོ་བ་མ་འདྲ་མ་འདྲ། ཤིང་ཏོག་དེ་གི་རེད་ཕ་གི་གི་རེད་ལབ་ནས། ཤིང་ཏོག་རྡོག་རྡོག་དེ་ཚོ་ཁྱེར་ཡོད་ར། དུས་ཚོད་ལ་མིན་པ་ཡིན་ནའི་ཤིང་ཏོག་དེ་ཚོ་ད་ཁོ་ར་རག་གི་རེད་བ། དཔེར་ན་ཆ་བཞག་ན་ཨོ་སི་ཀྲི་ཡ་ལ་མ་སྐྱེས་རྒྱུ་གི་ཤིང་ཏོག་ཅིག་ཡིན་པ་ཡིན་ན་ཡང་སའུ་ཨ་ཧྥི་རི་ཀ་དང་ཨེ་ཤི་ཡ་དེ་བ་ནི་དབོར་གྱི་རེད་བ། ཁྱེད་རང་ཚོ་སོ་ཏི་ལ། ད་དུག་ལོག་འདྲ་བོ་ཡིན་ན། གནམ་གཤིས་ལ་དཔག་པའི་དུག་ལོག་ར། དུག་ལོག་ལས་ཚོན་ཁྲ་འདྲ་མིན་སྣ་ཚོགས། བུ་ཡིན་ན་སྔོན་པོ། བུ་མོ་ཡིན་ན་པིང་ཀི་ར། ཡང་དུག་ལོག་ནང་སྒང་ལ་མེ་ཏོག་གི་རི་མོ་བྲིས་ཀྱོག་ཡི་གེ་འདྲ་མ་འདྲ་བྲིས་ཀྱོག་ཡི་གེ་ཁ་ཤས་ལ་སྤུ་གུ་དམར་འབྱར་ཅིག་ཡིན་པ་ཡིན་ན། ངའི་ཨ་མ་དེ་ཡག་ཤོས་རེད། ཡི་གེ་ཁ་ཤས་ལ་ངའི་པཱ་ལགས་དེ་ཡག་ཤོས་རེད། ཡི་གེ་འདྲ་མ་འདྲ་བྲིས། ད་ཁྱེད་ཚོ་དངོས་གནས་བསོད་བདེ་ཆེན་པོ་རེད་དོ། ཨ་ནི་དེ་ནས་ཁྱེད་རང་ཚོ་གི་བསོད་བདེ་གཅིག་དེ་རེད། སོ་སོའི་གི་སྤྱོད་པ་ལོག་ནི། ཨ་ནི་དཀའ་ངལ་ཆེན་པོ་བཟོས་པ་ཡིན་པ་ཡིན་ན་ཡང་། ཕ་མས་ཀྱི་ཞེ་དྲག་ཞེ་དྲག་ལབ་ཐུབ་མ་ར། ཁྱེད་རང་ཚོ་བོ་སི་ཆགས་དགོས་ར་སྤུ་གུ། ཁྱེད་ཚོས་ཀྱི་ཞེ་དྲག་ཞེ་དྲག་ལས་ཀ་བྱེད། ཕ་མས་ཀྱི་ཞེ་དྲག་ཞེ་དྲག་དེ་ལས་ཀ་བྱེད། ཨ་ནི་ལེགས་བྱེད་ར་ན་ཁྱེད་རང་ཚོ་ནི་དངོས་གནས་སེམས་པུ་ལིས་སྐད་བཏང་ཡོད་ར། ཁྱེད་རང་ཚོ་དངོས་གནས་ནུས་པ་ཆེན་པོ་ཞེ་པོ་དོ། པ་ཝར་ཕུལ་རེད་དོ། ཨ་ནི་པུ་ལིས་སྐད་བཏང་ཡོད་རེད། ཨ་ནི་སྤུ་གུ་གི་བདེ་སྡུག་ཐོག་ལ་ལྟ་རྟོག་བྱེད་མཁན་གྱི་ཚོགས་པ་དེ་ཚོས་སྐད་བཏང་ཡོད་རེད། ཁ་ཤས་ནི་ཕ་མ་ཁྲིམས་ལ་བཀལ་ཡོད་ར། དངོས་གནས་བསོད་བདེ་ར་ཁྱེད་ཚོ། པ་ཝར་ཕུལ་ར། ཨ་ནི་དེ་ནས་གཞན་པ་ལ་འགྲོ་གི་ལབ་ཡོད་ད། ནང་གཞན་པ་ལ་དེ་ག་འགྲོ་གི་ལབ་ཡས་དེ་འདྲས་ཡོད་ར། ཁ་ལག་ལས་ཕེར་རྒྱག་ཡོད་ར། ཁ་ལག་འདི་མི་དགོས་འདི་དགོས་ར། ཕ་མས་ཀྱིས་ཁ་ལག་ཅིག་བཟོས་རྒྱུ་དེ་ལ་དགའ་གི་མི་འདུག་ལབ་ན་འདི་ཕར་གཡུག་བཅུག་ཁ་ལག་གཞན་པ་ཅིག་བཟོས་ལབ་ནི། ཕ་མ་ཁ་ཤས་ཀྱིས་ད་དུང་གཞན་པ་ཅིག་བཟོས་འདུག་འདུག་བྱས་ནི་ཁྱེད་ཚོ་དངོས་གནས་ཁོ་ར་དབང་ཆེན་པོ་ཞེ་པོ་ཅིག་རེད་འདུག་ཨ། ད་དེང་སང་གི་དུས་ཚོད་དེ་ལ་དབང་ལབ་ཡས་དེ་དགོས་ར། པ་ཝར་ར། ཁྱེད་རང་ཚོ་ད་སྐྱེ་དུས་ནས་བྱས་ནས་དངོས་གནས་པ་ཝར་ཕུལ་ཚ་བོ་ཞེ་པོ་ཅིག་རེད་འདུག་ཨ། ད་འཛིན་གྲྭ་ནང་ལ་སྤྲོ་བོ་ར། ད་དགེ་རྒན་རྣམ་པ་གིས་ཡི་གེ་བསླབ། ཨ་ནི། ཡི་གེ་བསླབ་སྟངས་མ་འགྲིག་པ་དགེ་རྒན་གྱིས་བཀའ་བཀྱོན་བཏང་ནས་སོ་སོའི་རྣ་བ་ལ་མ་འགྲོ་བ་བྱས་ན། ཡང་དགེ་རྒན་ཡང་མར་ཕུད་བཏང་ཡོད་ར། དགེ་རྒན་ཡང་རྩིས་སྤྲད་ཡོད་ར། སྐོར་བྱ་བ་སྐད་བཏང་ཡོད་ར། དངོས་གནས། དེང་དུས་ཀྱི་སྤུ་གུ་དེ་ཚོ་རེད་ད། ད་ཕ་མ་ལ་ག་ཚོད་དགོས་ནས་ཁྱེར་ཤོག་ཁྱེར་ཤོག་ཁྱེར་ཤོག་ལབ་ཡ་ཡོད་ར། ཁྱེར་མ་ཡོང་ན་རླུང་འདོན་ཡ་ཡོད་ར། ཁྱེད་ཚོ་ལས་ཀ་ནི་བྱེད་དགོས་ཡ་ཡོད་མ་ར། ཟ་བཏུང་ཉལ་རྩེད་མོ་རྩེ་ཐག་རང་ར། ཨ་ནི་འདི་ག་ལ་གཅིག་དེ་རེད་ཁྱེད་ཚོ། ཡིན་ཡང་ལོ་18་ཟིན་ཡོད་མ་རེད། སྤུ་གུའི་གི་ཁྲིམས་ཀྱི་ཐོག་ནས་སྤུ་གུ་རེད་ལབ་ནི། གཞུང་གི་ཐོག་ནས་སྐྱབས་དགོས་རེད། ཁྲིམས་ཀྱི་ཐོག་ནས་སྐྱབས་དགོས་རེད། བྱེད་ཡས་དེ་ལ་མི་རྒན་པ་གི་བྱེད་ཡས་དེ་ཚོ་འདྲ་མིན་སྣ་ཚོགས་བྱེད་དགོས་ར། དགའ་རོགས་འཚོལ་ཡ་ལ་སོགས་པ། པར་ཊི་བཏང་ག་འགྲོ་ཡ་ལ་སོགས་པ། མཚན་ལ་གཞན་པ་ལ་འགྲོ་ཡ་ལ་སོགས་པ། འདྲ་མིན་སྣ་ཚོགས་བྱེད་དགོས་ར། ཨ་ནི་ཁྱེད་རང་ཚོའི་གི་ནུས་ཤུགས་གཅིག་དེ་འདི་རེད་ད། ཨ་ནི་འདྲ་མ་འདྲ་བྱས་ནས་གྲོད་ཁོག་ཆེན་པོ་ཆགས། ཡང་མིན་ན་སྤུ་གུ་ཆགས་བྱས་ན། ཨ་ནི་སྤུ་གུ་དེ་མེད་པ་བཟོ་ཡག་གི་ཁྱེད་རང་ཚོ་དབང་ཆེན་པོ་ཅིག་རེད་འདུག་ཨ། ད་དབང་ཐང་ཆེན་པོ་ཡོད་པ་ཅིག་ཨ། མི་ལུས་རིན་པོ་ཆེ་ཅིག་མེད་པ་བཟོ་ཡག་གི་དབང་ཐང་དེ་འདུག་ཨ། ད་དེ་ནས་ཆེན་པོ་ཆགས་དུས་ཙམ་པ་ལ་ད་མཐོ་རིམ་སློབ་གྲྭ་འགྲོ་བ་ཡིན་ནའི་རེད། མ་འགྲོ་བ་ཡིན་ནའི་རེད། ཨ་ནི་ཕ་མ་ལ་ཕར་ད་དུང་བརྙས་བཅོས་བཤད་ར། ཕར་བཀའ་བཀྱོན་བཏང་ཡོད་ར། བཀའ་བཀྱོན་འདྲ་མི་འདྲ་བཏང་ཡོད་ར། ཕ་མས་ཀྱིས་འདི་འགྲིག་གི་མི་འདུག་འདི་འགྲིག་གི་མི་འདུག་ལབ་ནས་ཨ། ད་དེ་ནས་ཡང་ཕ་མ་དེ་རྒན་གོག་ཆགས་དུས། ད་ཁྱེད་རང་ཚོ་གིས་སོ་སོའི་གི་མི་ཚེ་དེ་ལ་བྲེལ་བ་ཚ་པོ་ཞེ་པོ་ཅིག་ཡོད་ལབ་ནས། ཕ་མ་ལྟ་དགོས་མེད་ལབ་ནས་ཕ་མ་རྒན་གསོ་ཁང་ལ་བསྐྱལ་ཡོད་ར། ཁ་ཤས་ཀྱིས་ད་རྒན་གསོ་ཁང་ལ་པེ་ཤ་ཅིག་སྤྲད་དགོས་མེད་པ་ཐོག་ནས་བསྐྱལ་ཡོད་ར། ག་ཅི་ལབ་ན། ཕ་མས་ཀྱིས་དཀའ་ལས་རྒྱབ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 ་སོ་སོ་ལོ་མང་པོ་དཀའ་ལས་རྒྱབ་ནས་ཨ་ནི་རྒན་གསོ་གི་པེ་ཤ་དེ་བསགས་ནས་བཞག་ཡོད་ར། འདི་ད་ག་རང་གི་ཐོག་ནས་ཕ་མས་ཀྱིས་སོ་སོ་འགྲོ་སོང་དེ་ཐོན་འགྲོ་གི་ར། ད་ཕ་མ་ལ་དགོས་ཡ་དེ་དུས་ཚོད་དེ་རེད་བ། ཨ་ནི་དུས་ཚོད་དེ་སྤྲད་དགོས་མ་རེད་བ། ཁྱེད་རང་ཚོ་ག་ཅི་ལབ་ན་ད་ཁྱེད་རང་ཚོ་ཆེན་པོ་ཆགས་ཡིན། ཨ་ནི་ཁྱེད་ཚོ་སོ་སོ་ལས་ཀ་ལ་བྲེལ་བ་ཡོད་ལབ་ནས་ཕ་མ་ཐུག་གི་མེད་ལབ་ནས། ཁྱེད་ཚོ་ཕ་མ་ཐུག་ཡས་དེ་ལས་ལོ་གཅིག་ལ་ཐེངས་མ་གསུམ་བཞི་འདྲ་བོ་འདྲ་ར། ལོ་གསར་ལ་སོགས་པ། དུས་ཆེན་དེ་ཚོ་ལ་ཅིག་ཐུག་ཡས་ར། ཨ་མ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 ། ཁྱེད་རང་ཚོ་སོ་དེ་རེད་ད་དཀོན་མཆོག་མཁྱེན། ད་ཕ་མ་གྲོངས་བྱེད་དུས་ཙམ་པ་ལ། ཁྱེད་རང་ཚོར་འགྱོད་པ་ནི་སྐྱེ་གི་མ་རེད་བ། ཕ་མ་ཡག་པོ་བསྡད་ཡོད་རེད། རྒན་གསོ་ཁང་ལ་ཡག་པོ་བྱས་ནས་བསྡད་ཡོད་རེད་ར། སེམས་ཁམས་ཐོག་ནས་དཀའ་ངལ་མེད་པ། དངོས་གནས་ཁོ་རང་ཁྱེད་རང་ཚོ་སོ་དེ་ཞེ་པོ་རེད་ད། ད་སྤུ་གུ་ཅིག་སྐྱེ་གི་རེད་ཡ། སྤུ་གུ་ཆེན་པོ་ཆགས་དུས་སྤུ་གུ་ལ་སྤུ་གུ་ཅིག་སྐྱེ་དུས། སྤུ་གུ་ཡང་སྐྱེ་ས་ཡོད་ར་ཆུང་དུས་ག་ནས། སྐྱེ་ས་ཅིག་ལ་སྐྱེ། ཨ་ནི་སོ་སོ། དུས་ཚོད་སྟོང་པ་དགོས་འདུག་ལབ་ནི། ཨ་ནི་འཁྱམ་ག་འགྲོ་ཡོད་ར། སྤུ་གུ་བཅོལ་ས་ཡོད་ར། རྨ་བྱ་དེ་ཚོ་ལ་མང་པོ་ཅིག་གིས་འོ་མ་ནི་སྤྲད་དགོས་མེད། ཡང་འོ་མ་བཅད་བཞག་ཡོད་ར། འོ་མ་སྤྲད་ཡ་ལ། ཨ་མ་ཁ་ཤས། འོ་མ་སྤྲད་ན་འོ་མ་ལུག་ལུག་ཆགས་ཀྱི་རེད་ལབ་ནི་མིག་ལ་མཛེས་པོ་ཡོད་མ་རེད་ལབ་ནི་ཨ་ནི་འོ་མ་ཉུང་ཉུང་ཅིག་སྤྲད་ཨ་ནི་མཚམས་བཞག་ཡ་དེ་འདྲ་ཡོད་ར། རྣམ་པ་ཐོག་ལས་དོ་སྣང་ཡག་པོ་བྱེད་དོ། དེང་སང་གི་སྤུ་གུ་དེ་ཚོ་ཆེན་པོ་ཆགས་དུས་དངོས་གནས་ཡོད་ར་ད་ཟེང་ཡོད། འདྲ་མ་འདྲ་ཐོག་ལ་ཤེས་དགོས་ད་ཤེས་བྱ་ཡོན་ཏན་ཞེ་པོ་ཡོད་ར་ད། འཛམ་བུ་གླིང་གང་ཚང་གི་ཐོག་ལ་ཤེས་ཀྱི་རེད། ཁ་པར་གྱི་ནང་ལོགས་ལ་འཛམ་བུ་གླིང་ས་གནས་མ་འདྲ་མ་འདྲ་ལ་ག་རེ་བྱུང་རྒྱུ་ཚང་མ་ཧ་གོ་གི་རེད། རེད་བ། འདི་དང་མཉམ་དུ། འཛམ་བུ་གླིང་ས་གནས་མ་འདྲ་མ་འདྲ་ལ། ཕོ་གསར་མོ་གསར་ག་བ་ཡོད་རྒྱུ་ཚང་མ་ཧ་གོ་གི་རེད། འབྲེལ་བ་བྱེད་ཀྱི་ར་ཁྱེད་ཚོ་དཀའ་ལས་རྒྱག་མི་འདུག་ཨ། ཁྱེད་ཚོ་ས་ཆ་གཅིག་ལ་བསྡད་ནི་ཨ་ནི་མི་མང་པོ་མཉམ་པོ་འབྲེལ་བ་བྱས་ཡོད་ར། འགྲོ་གི་མི་འདུག་ཨ། ཐུག་ག་འགྲོ་ཡ་དེ་ཚོ་ལ་ལམ་ཁ་ལ་འགྲོ་ཡ་དང་དེ་ཚོའི་གི་དཀའ་ལས་དེ་མི་འདུག་ཨ། འདི་ག་ལ་ཐུག་ཡ་དེ་པད་མང་པོ་ཅིག་མཉམ་དུ་ཐུག་ནི་འབྲེལ་བ་བྱེད་ཡ་འདུག་ཨ། ཧ་ལས་པ་རེད་ད། དེང་སང་གི་སྤུ་གུ་དེ་ཚོ་སོ་ཏི་ར་བ་དཀོན་མཆོག་ཕ་མ་ལ་གཡོག་པོ་སྐྱོན་གྱི་མེད་པ་ར། ཕ་མའི་གི་རྩ་ནས་ག་ཚོད་འཕྲོ་འཕྲོ། ནང་ལ་ལས་ཀ་བྱེད་དགོས་མེད་པ། ཡང་རྒྱུ་མཚན་དེ་ག་རེ། ང་སློབ་སྦྱོང་བྱེད་ཀྱི་ཡོད། ང་ལས་ཀ་བྱེད་དགོས་མེད་ལབ་ཀྱི་རེད་བ། ཐ་ལིང་བཅས་འཁྲུད་ཀྱི་མེད་ལབ་ཀྱི་རེད་བ། དེང་སང་གི་སྤུ་གུ་དེ་ཚོར་དངོས་གནས་ཁོ་ར། སྐྱིད་པོ་རེད་ད་ཁྱེད་ཚོ། བསམ་བློ་བཏང་ཡ་རེད་ད། སྐྱིད་པོ་ལབ་ཡ་དེ་དངོས་གནས་ག་འདྲས་རེད་ལབ་ཤི་ཏོ། ད་ཡིན་ན་ཡང་དེ་ལ། ཁ་སང་ཞུས་པ་ནང་བཞིན། There are always exceptions to the rules. ག་རེ་ལབ་དགོས་རེད། ག་རེ་བྱུང་པ་ཡིན་ནའི་དེ་ལ་ཡང་སྤོ་རོ་དཀར་པོ་ཐོན་མཁན་དེ་འདྲ་ཡོད་རེད་ལབ་དགོས་རེད། ད་ད་ལྟའི་གི་དེ་ལ་སྤོ་རོ་དཀར་པོ་ཡག་ག་དེ་རེད་རེད་བ། ཁ་ཤས། ནང་ལོགས་ལ་ཕ་མ་ལ་ཞབས་ཕྱི་ཞུ་མཁན། ཕ་མ་རྒན་གསོ་ཁང་ལ་མ་བཏང་མཁན། ཨ་ནི། སྤུ་གུ་ལ་འོ་མ་ཡག་པོ་སྤྲད་ཐུབ་མཁན། ད་ངེད་ཀྱིས་སྐད་ཆ་བཤད་དུས་ཕ་མ་དང་སྤུ་གུ་གི་བར་ལ་ཡང་ཏིས་འཁྲུག་བསྡད་ཀྱི་འདུག་ཡིན་ན་ཡང་ད། It's in a general sense ར། ཁ་ཅིག་ལ་སྤུ་གུ་དེ་ཚོས་རྗེས་མ་ཕ་མ་ཆགས་ཀྱི་ཡོད་རེད་བ། བྱས་ཙང་དེང་སང་གི་དུས་ཚོད་ལ་དུས་ད་ད་ལྟ་ལོ་100གི་སྔོན་ནས་ཕྱིན་ནས་འགོ་བཙུགས་ཡས་དེ། ད་དེ་ཚོ་ཚང་མ་ལ་འགོ་བཙུགས་ཡས་དེ་ག་ནས་འགོ་བཙུགས་རེད། Industrial Revolution ལབ་ཀྱི་རེད་བ། འཕྲུལ་ཆས་ཀྱི་དུས་ཚོད་དེ་སླེབས་ནས་མི་གི་གཟུགས་པོའི་གི་ཐོག་ནས་དཀའ་ལས་ཞེ་དྲག་རྒྱག་དགོས་མེད་པ་བྱས། ལས་ཀ་དེ་ཚོ་འཕྲུལ་ཆས་ཀྱི་ཐོག་ནས་བྱས་ཤག་ཏོ། ཨ་ནི་Industrial Revolution གི་ཐོག་ནས་ ནི་འཛམ་བུ་གླིང་འདི་དབང་ལ་བསྡུ་ཡ། དེ་ཚོའི་གི་དུས་ཚོད་ཅིག་སླེབས་བསྡད་ཡོད་ར། རྒྱལ་ཁབ་ཅིག་གིས་རྒྱལ་ཁབ་གཞན་པ་དབང་ལ་བསྡུ་ཡ། ད་དབང་ལ་བསྡུ་ཡ་གི་རྙོག་དྲ་གི་ཐོག་ནས་ཨ་ནི་ཁྲིམས་འདྲ་བོ་འདྲ་ཆགས་བྱས་ནས་རྒྱལ་ཁབ་གཅིག་གིས་རྒྱལ་ཁབ་གཞན་པ་གཅིག་ལ་དབང་ཡོད་ད་ག་ཕར་བ་ཟིན་མ་ཆོག་ཡ་ད་ཟིན་པ་ཡིན་ན་ཡང་ཨ་ནི་མི་མང་ལ་ཐོབ་ཐང་དགོས་ཡོད་པ་ད་ཅིག་ཚ་རི་པ་རི་མང་པོ་ཅིག་ལབ་བསྡད་ཡོད་རེད། དམག་རྒྱབ་མ་ཆོག་པ་ལ་དེ་འདྲས་ལ་ནི་དམག་ནི་རྒྱབ་བསྡད་དགོས་རེད་ར། དམག་གི་ཐོག་ལ་ཁྲིམས་འདྲ་བོ་མང་པོ་བཟོས་བྱེད་དུས་ཙམ་པ་ལ་ནི་ཁ་གཡོག་ས་གི་ཐ་སྙད་ཅིག་བེད་སྤྱོད་བཏང་ཤག་ད་དེ་ར། བེད་སྤྱོད་བཏང་ནི་ཚོང་འབྲེལ་གྱི་ཐོག་ནས་ལབ། ད་ཡིན་ཡ་དེ་ཡང་དེ་ཡ་དམག་ཅིག་ཆགས་བསྡད་དགོས་རེད་ད། ཚོང་འབྲེལ་གྱི་ཐོག་ནས་དམག་ཅིག་ཆགས་བསྡད་དགོས་རེད། རྒྱལ་ཁབ་སྐྱོ་བོ་དེ་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ལབ་ནི། ཕན་ཌི་སྤྲད་ཀྱི་ཡོད། རོགས་རམ་བྱེད་ཀྱི་ཡོད། ཡར་རྒྱས་བཏང་གི་ཡོད་ལབ་ནི་ཡང་རྐུ་མ་རྒྱག་དགོས་རེད་ད། ར། དཔེར་ན་ཆ་བཞག་པ་ཡིན་ན་ཨ་ཧྥེ་རི་ཀ་ལུང་པ་དེ་སྐྱོ་བོ་ཞེ་པོ་རེད་ལབ་དགོས་རེད། རྒྱ་གར་སྐྱོ་བོ་ཞེ་པོ་རེད་དེ་འདྲས་ལབ་བསྡད་དགོས་རེད། དངོས་གནས་བྱས་ན་ཕྱུག་པོ་ཞེ་པོ་རེད་བ། ཕྱུག་པོའི་གི་ལུང་པ། དངོས་གནས་ཕྱུག་པོ་ལབ་ཡ་དེ་རྩི་སྟངས་མ་འདྲ་མ་འདྲ་ཡོད་ར་ཡང་། ཨ་ནི་ནེ་ཅུ་རལ་རི་སོར་སེ་སི་ཐོག་ནས་ཕྱུག་པོ་ཡོད་རྒྱུ་དེ་ཚོ་ལ་ཨ་ནི་ཕ་གི་ལ་ཚོང་འབྲེལ་ཡོད་ལབ་ནི་ཡང་མི་མང་བེད་སྤྱོད་བཏང་ཨེག་སི་པི་ལོ་ཡི་ཊེ་ཤན་ར། ཨ་ནི་དེ་ནས་མི་མང་ལ་པེ་ཤ་ཡག་པོ་མ་སྤྲད་པ་བྱས་ཨ་ནི་གསེར་དངུལ་ཟངས་ལྕགས་ལ་སོགས་པའི་གི་ཨ་ནི་ཅ་ལག་མང་པོ་ཅིག་བེད་སྤྱོད་བཏང་ར། སོ་སོའི་རྒྱལ་ཁབ་ལ་གོང་ཁེ་བོ་ཁེ་བོ་ཕྱིན་ཁེ་ལས། ད་འདི་ཡང་ཊོ་པིག་གཞན་པ་འདྲ་བོ་ཅིག་རེད་ད། སྐད་ཆ་བཤད་དུས་འདྲ་མིན་སྣ་ཚོགས་ཐོག་ལ་བསམ་བློ་འཁོར་ཡོང་གི་འདུག་ཨ་ཡ། འོ་འདི་གི་འདི་ཐོག་ལ་སྐད་ཆ་ཅིག་ཐོན་སོང་ཁ་ནས་ར། ད་ག་འདྲ་མ་འདྲ་དེང་སང་གི་ཕྲུ་གུ་དེ་ཚོ་དངོས་གནས་ཁོ་ར། སློབ་སྦྱོང་བྱེད་ཡ་ལབ་ན་འདྲ་མིན་སྣ་ཚོགས་བྱེད་ཡ་ཡོད་རེད་ད། ད་འཛིན་གྲྭ་ཁ་ཤས་ནི་འཛིན་གྲྭ་དྲུག་པ་བདུན་པ་ནས་ད་སོ་སོ་མི་ཚེ་གང་ཚ་ག་རེ་བྱེད་ཀྱི་ཡོད་རྒྱུ་གི་ཐག་གཅོད་དེ་བྱེད་ཡ་རེད་ད་ཕྲུ་གུ་གཅིག་ལ། ང་འཛིན་གྲྭ་བདུན་པ་དུ་འགྲོ་ནི་ད་དེ་ནས་ང་རྗེས་མ་འདི་བྱེད་ཀྱི་བྱེད་ཀྱི་ལབ་ནི་ད། ང་རྗེས་མ་འགྱུར་བ་ཡི་བཏང་ཡས་ཀྱི་གོ་སྐབས་དེ་ཡོད་རེད། ཁྱེད་ཚོ་སེམས་ཁམས་ཐོག་ལ་ནི་བེད་ཁོ་ར། ཕ་མའི་གི་ཞེ་དྲག་ཞེ་དྲག་གོ་རྒྱུ་རྒྱག་ས་ཡོད་མ་རེད་བ། ཕྱི་གི་མི་སའི་ཀོ་ཐེ་ར་པིསྟ། སའི་ཀོ་ལོ་ཇིསྟ་ར། འོ་འདི་ཚོ་རྩར་འགྲོ་ཡོད་ར། སློབ་གྲྭ་ནང་ལ། དཀའ་ངལ་ག་ཚོད་ཡོད་རྒྱུ་ཚང་མ་བཤད་ཡོད་ར། ཁྱེད་ཚོ་དངོས་གནས་བསོད་བདེ་ཆེན་པོ་རེད་ལབ་ཡ་ཡོད། ཨོ་ཁེ། དུག་ལོག་དེ་ཚོ་གྱོན། ཉི་མ་ཉི་མ་ལ་བརྗེ་པོ་རྒྱབ། ཁ་ལ་དམར་པོ་བྱུག་ཡ་གདོང་ལ་ག་རེ་བྱུག་ཡ་ཡོད་རྒྱུ་ཚང་མ་ལོ་བྱུག་ར། མ་བྱུག་ལབ་མེད་ད། བྱུག་དགོས་དགོས་ཁྱེད་ཚོ་བསོད་བདེ་ཆེན་པོ་ཡི་དུས་ཚོད་ར། ག་རེ་བྱེད་ཐུབ་ནས་བྱེད་དགོས་དགོས་ད་ཁྱེད་ཚོ། ཨོ་ཁེ། ཡ་ཡ་ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། Free Tibet། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། བོད་རྒྱལ་ལོ།